ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ང་རང་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཡོང་བའི་སྐབས་ཀྱི་ལམ་ཁ་ག་ནས་ག་ནས་ཡོང་ཡོད་མེད་ཀྱི་སྐོར་ལ་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། འདི་གྱི་ཟེར་བ་ཡིན་ན་ངས་རོབ་ཙམ་འདྲ་བ་ཅིག་བཟོས་བཞག་ཡོད། ད་ཕ་ཡུལ་ནས་བྱས་ནས་ལྷ་ས་གི་བར་དུ་ལ་ལེ་ཚན་འདྲ་བ་གཅིག་བྱས། ད་ལྷ་ས་ནས་ཡར་ཡོང་དུས་འདི་གི་བར་དུ་ལ་མོ་ཊ་ནས་ཡོང་བ་རེད། ད་དེ་ནས་ནི་རྐང་པ་བརྒྱབ་ནས་འདི་བར་ལ་ཅིག་ཡོང་། ད་འདི་ནས་ཀ་ཐ་མན་ཌུ་ནས་ཀ་ཐ་མན་ཌུ་ནས་ལྡི་ལི། ལྡི་ལི་ནས་རྡ་རམ་ས་ལ་ཟེར་ཅིག་རོབ་ཙམ་ཅིག་བཟོས་བཞག་ཡོད། ད་ས་ཁྲ་འདི་གི་ནང་ལོགས་ནས་ཁ་ཐོར་དུ་སྟེང་བསྡད་པ་ཡིན་ན། ཀྱི་ས་ཡི་ཆགས་དབྱིབས་དང་བཟོ་ལྟ་དང་དེ་ཚོ་དེ་ཡག་པོ་ཅིག་ཡོང་གི་མི་འདུག་དེ་ཡིན་དུས་ས་ཁྲ་ལེགས་སྒྲིག་གི་ནང་ལོགས་ནས་ཅིག་བསྟན་ཡོད་པ་ཡིན་ན་ཡག་པོ་མེད་འགྲོ་བསམ་སོང་། ད་མདོར་བསྡུས་ཅིག་ཡིན། དེ་ནས་ད་ཕ་ཡུལ་ནས་ལྷ་ས་བར་དུ་ཡར་ཡོང་སྟངས་དེ་ཞུ་མི་དགོས་པ་ཅིག་སྤྱི་མཚུངས་ཀྱི་ཁྱིམ་རྒྱུད་དང་དེ་འདྲའི་འགྲོ་བའི་གི་ལམ་ཁ་ནས་ཡོང་ལུགས་ཡོང་སྟངས་འདྲ་བོ་དེ་གཅིག་པ་རེད། ད་ལྷ་ས་ནས་ཚུར་རྒྱ་གར་གྱི་བར་གྱི་ཡོང་སྟངས་དེ་ངས་མདོར་བསྡུས་ཅིག་ཞུ་བ་ཡིན་ན་འདི་ལྷ་ས་རེད། ལྷ་ས་ནས་སྐྱིད་ཆུ་གི་འགྲམ་དེ་ནས་ང་ཚོ་མོ་ཊ་ཊག་ཟེར་གི་རེད་བ། རྒྱ་གི་སྤྱི་བང་ཟེར་དེ་འདྲ་གཅིག་གི་ནང་ལོགས་ལ་མི་30་ཡས་མས་ཅིག་གཞིས་ཀ་རྩེ་ལ་ཆུ་འབྱིན་འགྲོ་གི་ཡིན་ཟེར་ནས་ཡོང་བ་རེད། ད་འདི་ནས་ངས་ལམ་ཁ་དེ་ཚོ་དེ་ཏོག་ཙམ་ཏོག་ཙམ་མར་བསྟན་གྱི་ཡོད། ལྷ་ས་ནས་སྙེ་ཐང་ནས་བྱས་ནས་མར་ཆུ་ཤུར་ལ་འགྲོ་དགོས་ཀྱི་ཡོད་རེད། ཆུ་ཤུར་ངས་རྟགས་རྒྱབ་ཀྱི་ས་དེ་གནའ་སྔ་མོ་ཆུ་ཤུར་ཡར་སོང་ལྷུན་པོ་རྩེ་གི་རྫོང་ཟེར་ཡ་དེ་ཡོད་ས་དེ་རེད། དེང་སང་ཡང་འདི་ཆུ་ཤུར་རྫོང་ཟེར་ཡ་དེ་བྱེད་དུས་ཨ་ནི་ཆུ་ཤུར་རྫོང་དེ་ལྷ་ས་གི་སྐྱིད་ཆུ་དང་ཡར་ཀླུང་གཙང་པོ་གཉིས་ཀྱི་འདྲེས་མཚམས་ཀྱི་མདོ་དེ་ལ་ཆགས་བསྡད་ཡོད་རེད་བ། ཆུ་ཤུར་ནས་ཡར་ཀླུང་གཙང་པོ་ལ་ཟམ་པ་བཏོན་ནས་དེ་ནས་ཡར་ལ་ཅིག་ཡོད་རེད། འདི་གམ་པ་ལ་ཟེར། འདི་ལ་དེ་བརྒྱབ་ནས་འདི་ཇོ་ཁུག་མང་པོ་འདུག་བ། འདི་ལ་གི་ཟེར་དེ་ར་འགྲོ། ལ་གི་ཟེར་ནས་མར་ལྟ་དུས་དེ་ནས་ཡར་འབྲོག་གཡུ་མཚོ་མཐོང་བསྡད་ཀྱི་རེད། ཕར་བྱང་ངོས་ནས་ཡར་ཀླུང་གཙང་པོ་མཐོང་བསྡད་ཀྱི་འདུག་བ། འདི་ལ་དེ་མར་བབས་ནས་ཡར་འབྲོག་གཡུ་མཚོ་གི་ཆུ་ལག་དེ་གི་བརྒྱུད་ནས་མར་ཕྱིན་པ་ཡིན་ན། འདི་དཔའ་སྡེ་རྫོང་ཟེར་གྱི་ཡོད། དེང་སང་ད་རྫོང་ཡོད་མ་རེད། གནའ་སྔ་མོ་ཡིན་ན་དཔའ་སྡེ་རྫོང་ཟེར་ནས་ཡང་ཁོ་འདི་ལོ་རྒྱུས་ཀྱི་ཐོག་ལ་གང་ལ་གང་འཚམ་སྐད་གྲགས་ཡོད་བསྡད་ས་གི་རྫོང་ཅིག་རེད་འདུག་བ། དེང་སང་ཕལ་ཆེར་འདི་ཚོ་སྣ་དཀར་རྩེ་རྫོང་ཁོངས་གཏོགས་ཡིན་རྒྱུ་རེད། ད་འདི་ནས་ཡར་སྣ་དཀར་རྩེ་ལ་འགྲོ་དགོས་རེད་བ། འདུག་སེ་བྱས་ནས་མཚོ་གི་ཟུར་རིང་ཟུར་ནས་བྱས་དུས་འདི་ཡར་འབྲོག་སྣ་དཀར་རྩེ་ཟེར། དེང་སང་སྣ་དཀར་རྩེ་གི་རྫོང་དེ་འདི་རེད། དེ་གནའ་སྔ་མོ་བོད་ཁྲི་སྐོར་13་སྐབས་སུ་ཡང་འདི་ལྟེ་གནས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ནས་ཡར་འབྲོག་གི་མཚོ་གི་མཚོ་ཟུར་འདྲ་བོ་ཅིག་མ་གཏོགས་མཐོང་གི་མི་འདུག་བ། ས་ཁྲ་དེ་ཆུང་རུ་བཏང་བ་ཡིན་ན་ད་ཡར་འབྲོག་གཡུ་མཚོ་ཆ་ཚང་མཐོང་ཡོང་གི་རེད་བ། འདི། ད་སྣ་དཀར་རྩེ་ནས་ལྷོ་ནུབ་ཀྱི་ཕྱོགས་ལ་འགྲོ་དགོས་ཀྱི་ཡོད་རེད། ད་ནུབ་ཕྱོགས་འདྲ་ཆགས་ཀྱི་མེད་འགྲོ། སྣ་དཀར་རྩེ་ནས་འདུག་སེ་ཅིག་ཡོང་དུས་དེ། གངས་རི་གཉིས་ཀྱི་བར་རུ་དེ་ནས་ལམ་ཁ་ཡོད་རེད། ད་གངས་རི་དེ་གནོད་སྦྱིན་གངས་བཟང་ཟེར་སྐད་གྲགས་ཆེན་པོ་རེད། གངས་རི་མཐོ་བ་དེ། གནའ་སྔ་མོ་ཡིན་ན་དབུས་དང་གཙང་གི་ས་མཚམས་འབྱེད་པའི་ད་མཚམས་རྟགས་འདྲ་བོ། ད་འདི་གི་ལོ་རྒྱུས་མང་པོ་ཡོད་རེད་བ། ད་འདི་ནས་ང་ཚོ་ཐོ་རེ་ཐོ་ལ་ཆུ་དེ་དེང་འགྲོ་དུས་རྒྱ་རྩེ་ལ་སླེབས་རེད་བ། ངས་རྟགས་རྒྱབ་ཀྱི་ས་དེ་ནས་ཕར་འགྲོ་དགོས། མཆོད་རྟེན་ཡོད་སར་འགྲོ་དགོས་ན། ད་ཞིབ་ཕྲ་འདྲ་བལྟ་དགོས་ན་འདི་ཚོ་ཁྱེར་བཏང་ཡིན་ན། མཆོད་རྟེན་ཡོད་ས་དེ་འདི་རེད་བ། ད་རྒྱ་རྩེ་ནས་མར་གཞིས་རྩེ། སྤྱིར་བཏང་ད་དེ་ཉང་ཆུ་བརྒྱུད་ནས་ཆུ་དེ་རྒྱུན་རིང་བརྒྱུད་ནས་འགྲོ་དགོས་རེད། ད་ལུང་གཤོང་ཆེན་པོ་དེ་བརྒྱུད་ནས། གཞིས་རྩེ་ལ་ཕྱིན་པ་རེད། གཞིས་ཀ་རྩེ་ལ། ད་ལྟ་ངས་རྟགས་རྒྱབ་ས་དེ་བཀྲ་ཤིས་ལྷུན་པོ་གི་འཁྲིས་དུ་བ་རྒྱབ་ཀྱི་ཡོད། བཀྲ་ཤིས་ལྷུན་པོ་ལ་མཆོད་མཇལ་བྱས་དེ་བ་ནས་ད་ ང་ཚོ་མོ་ཊ་གཞན་པ་ཅིག་བལྟ་དགོས་ཀྱི་ཡོད་རེད། དེ་ཁེ་ཉི་མ་གཉིས་གསུམ་ཅིག་དུ་བ་མེ་སོ་བརྒྱབ་བསྡད་པ་རེད། ད་གཞིས་ཀ་རྩེ་ནས་ང་ཚོ་ས་ཆ་ལ་འགྲོ་གི་ཡིན་ཟེར་ནས་མོ་ཊ་གཞན་པ་ཅིག་གླས་ནས་ཡོང་དགོས་ཀྱི་ཡོད་རེད། ད་སྣར་ཐང་ནས་ཀྱི་ཁྲོ་ཕུ་ནས་ཀྱི་ནས་མར་ཡོང་གི་རེད་ད། འོ་དེ་བྱས་དུས་འདིར་སླེབས་ཀྱི་རེད། འདི་ཕལ་ཆེར་རེབ་མདའ་འདྲ་བོ་ཅིག་ལབ་གི་འདུག་བསམ་སོང་ད། རྗེ་རེད་མདའ་བ་འཁྲུངས་ས་དེ་ཡིན་ན་མིན་ན་དེ་ང་ཡག་པོ་ཤེས་ཀྱི་མེད། ད་འདི་ནས་ངའི་ལག་པ་མཐོང་འདུག་འདི་ནས་མར་ཤར་རེ་རྡོ་སུ་ཕྱིན་པ་ཡིན་ན་ལྷ་རྩེ་སླེབས་འགྲོ་གི་ཡོད་རེད། ད་ལྷ་རྩེ་ནས་ཡར་འགྲོ་དགོས་པ་ཡིན་ན། ནི་ལྷ་རྩེ་ལྟ་བ་ལ་ད་འགག་སྒོ་ཞེ་ན་ཚ་བོ་ཞེ་པོ་དེ་འདྲ་ཡོད་རེད་ཟེར་གི་འདུག་ཡང་ན་དེ་ཡན་ཆད་དང་གཡས་གཡོན་ལ་བསྡད་མཁན་གྱི་ཡུལ་མི་འདྲ་བོ་ཡིན་དགོས་ཀྱི་ཡོད་ས་རེད། དེ་མིན་ན་མར་ཁམས་དང་ཨ་མདོའི་ཕྱོགས་ནས་ཡོང་མཁན་ཡིན་ན་ལྷ་རྩེ་ནས་ཡར་བཏང་གི་མ་རེད་ཟེར་ནས་དེ་འདྲ་ལབ་གི་འདུག་ད་འདི་ནས་གང་ལྟར་ང་ཚོ་ས་སྐྱ་ལ་ཡར་འགྲོ་དགོས་ཀྱི་ཡོད་རེད་བ། ས་སྐྱ་འགྲོ་འདི་ནས་ལྷོ་གི་ཕྱོགས་ལ་ཚུར་འགྲོ་དགོས་ཀྱི་ཡོད་རེད། གོག་ནས། གཞུང་ལམ་ལྟེ་བ་འདི་ལྷ་རྩེ་ལ་ཡར་འགྲོ་ས་ལམ་ཁ་འདི་རེད་ཤག་ལམ་ཁ་ཆེ་དེ། ད་འདུག་སེ་ཡར་ཡོང་དུས་ཨ་ནི་ས་སྐྱ་ལ་སླེབས་ཀྱི་རེད་འདི། ནི་ས་སྐྱ་ལྷ་ཁང་ཆེན་པོ་འཁྲིས་དེ་ལ་རྟགས་རྒྱབ་ཀྱི་ཡོད་པ། འདི་གནའ་སྔ་མོ་གི་ད་ས་སྐྱ་ཟེར་སྐད་གྲགས་ཆེན་པོ་དེ་བྱས། དེང་སང་ས་སྐྱ་རྫོང་གི་ལྟེ་གནས་འདྲ་བོ་དེ་ཆགས་ཡོད་ས་རེད། འདི་མཆོད་མཇལ་འདྲ་བོ་བཟོས་ནས་ང་ཚོ་ཉི་མ་ཁ་ཤས་བསྡད། ད་འདི་གི་བར་དུ་ལ་མཆོད་མཇལ་འགྲོ་མཁན་མང་པོ་ཡོད་པ་ཡིན་ཙང་ཅི་གོ་ཞེ་ན་ཚ་ན་ཅི་མེད་པ་ཤི་འདྲེ་ཤི་མཚམས་བྱས་ནས་འགྲོ་བསྡད་ཆོག་ཡ་ཅིག་རེད་ཤག་ད་འདི་ནས་ང་ཚོ་རྒྱ་གར་ལ་ཚུར་ལྷོ་ཕྱོགས་ལ་འགྲོ་དགོས་དུས་ཨ་ནི་མཆོད་མཇལ་འགྲོ་གི་ཡིན་ཟེར་ན་ཅི་ཡིད་མ་ཆེས་ཆེས་འདྲ་བཟོ་དུས་ང་ཚོ་དམིགས་བསལ་གྱི་མོ་ཊ་ཅིག་གླས་ནས་གལ་སྲིད་སྐད་ཆ་འདྲ་དྲིས་ཡོང་ན་མཆོད་རྟེན་ཉི་མ་མཇལ་ཁ་འགྲོ་ཡིན་ཟེར་ནས་ལབ་དགོས་རེད་ཟེར་གི་འདུག་ད་འདི་ནས་ང་ཚོ་ལྷོ་གི་ཕྱོགས་ལ་ཡར་འགྲོ་གི་ཡོད་རེད། འདི་ནས་ཡར་ལ་ཆེན་པོ་ཅིག་དང་ལ་རིང་པོ་ཅིག་ཡོད་རེད། ཐག་རིང་པོ་འདུག་ད། ས་ཁྲ་ནང་ལོགས་ལ་ལ་འདི་ལ་རྫོང་ལ་འདྲ་བོ་ཅིག་བྲིས་ཀྱི་འདུག་མ་གཏོགས། ང་ཚོ་མོ་ཊ་ནང་ཡོང་དུས་ཡུལ་མི་ནི་སུ་མེད། སྐད་ཆ་དྲི་ས་ན་དེ་འདྲ་གི་རག་མ་སོང་། ལ་དེ་ནས་མཐོ་ལ་འགྲོ་དུས་དེ་ནས་ཡང་རྨ་བྱ་ཆུ་དང་བྲང་ཟོག་ཆུ་ཟེར། སྐབས་དེ་དུས་རྒྱ་གི་ཆུ་ཐོག་ཤང་འཛུགས་དེ་བྱས་མི་འདུག་བ། ཆུ་དེ་ཚོ་རང་འཇགས་བཞག་གི་འདུག་དེ་ཡིན་དུས་རྨ་བྱ་ཆུ་དང་བྲང་ཟོག་ཆུ་ཟེར་ལབ་གི་འདུག་རྨ་བྱ་ཆུ་ལ་སླེབས་ཀྱི་འདུག་འདི་ནི་ད་ལུང་གཤོང་འདི་ནས་མཐོ་ལ་འགྲོ་དུས། རྨ་བྱ་ལ་མ་སླེབས་སྔོན་དུ་བ་ལ་ད་གྲོང་ཚོ་མང་པོ་ཡོད་རེད། དེ་སྔོན་ལ་ང་གཅིག་འགྲོ་མྱོང་། ང་རྒྱ་གར་ལ་ཐེངས་དང་པོ་ཡོང་དུས་ཡོང་ས་འདི་ནས་རེད། དེ་དུས་གོམ་པ་བརྒྱབ་ཡོང་རེད། འདི་ནས་ནི་གོམ་པ་བརྒྱབ་ལ་འགྲམ་རྟ་རྡོ་པ་ནས་ཕར་ཡོང་རེད་བ། རྟ་རྡོ་པ་ནས་ནི་བལ་ཡུལ་གྱི་ཟིན་ནས་དེ་ང་ཕར་རྒྱ་ལ་རྩིས་སྤྲད་ནས་མར་ཁྲིད་སོང་རེད་བ། ཐེངས་དང་པོ་དེ་ལ་ཡིན་ད། ད་ཐེངས་གཉིས་པ་དེ་ཡོང་ས་འདི་ནས་རེད། ཐེངས་གཉིས་པ་ང་ཚོ་ད་རྒྱ་གར་ལ་ཐར་བ་རེད། སྐབས་དེ་དུས་འདི་ནས་མི་མགོ་19་ཡོད། ང་ཚོ་མོ་ཊ་ཅིག་གླས་ནས་མོ་ཊ་ནང་ཡོང་ནས། ད་ཡོང་ས་དེ་འདི་ནས་མར་ཡོང་བ་རེད་མ་གཏོགས། ང་ཚོ་མོ་ཊ་འདི་བསྡད་ནས་དེ་འདྲ་ད་བྱས་ཡོད་མ་རེད་རྨ་བྱ་ལ། ད་རྨ་བྱ་ཆུ་ནས་ལྷོ་ཕྱོགས་ལ་མར་འགྲོ་དུས། ད་ང་ཚོ་མོ་ཊ་འདི་ལམ་ཁ་ནང་ནས་འདི་ཁྱེར་སོང་བ་རེད། འདི་ནས་མར་ཁྱེར་སོང་རེད། མཆོད་རྟེན་ཉི་མ་འགྲོ་ས་དང་སྟེང་ཆེན་རྫོང་ཟེར་གྱི་ཡོད་རེད་བ། འོ་དེ་ས་མཚམས་མར་ཁྱེར་འགྲོ་གི་འདུག་བ། ད་འདི་ཆུ་གཉིས་གདོང་གི་འདུག་བ། ཆུ་གཉིས་དེ་དཔེ་སྐད་གྲགས་ཆེན་པོ་ཆགས་ཀྱི་ཡོད་རེད། གཙང་གི་ལྷོ་ཕྱོགས་ཀྱི་ད་ཆུ་ཆེ་གཉིས། འདི་ནས་ཤར་ནས་ནུབ་ལ་མར་བབས་ཡོང་མཁན་དེ་བུམ་ཆུ་ཟེར་དེ་རེད། ཁ་ཤས་ཀྱིས་བོང་ཆུ་དང་ཕུམ་ཆུ་འདྲ་བོ་ཅིག་ཡིག་གཟུགས་དང་དག་ཆ་འདྲ་མི་འདྲ་བྲིས་ཀྱི་འདུག་འདི་ནས་ཡར་བབས་ཡོང་མཁན་དེ་སྦ་རྒྱ་གཡས་རུ་གཙང་པོ་ཟེར་དེ་རེད། གམ་པ་ཕྱོགས་ནས་ཡར་བབས་ཡོང་གི་ཡོད་རེད། སྟེང་ཆེན་ནས་བྱས་ནས་གང་གི་བུམ་ཆུ་དེ་དིང་རི་གི་ཕྱོགས་ནས་མར་བབས་ཡོང་ནས་ཆུ་གཉིས་དེ་འདི་བསྡོམས་འདི་ནས་མར་དེ་བལ་ཡུལ་ལ་བབས་ནས་ཨ་རུན་ཟེར་ཡག་གི་ད་ཆུ་ཆེན་པོ་དེ་ཆགས་ཀྱི་ཡོད་རེད་བ། ང་ཚོ་དངོས་གནས་བྱས་ན་འདི་ནས་ཡོང་ནས་བུམ་ཆུ་གཙང་པོ་བརྒྱུད་ནས་དེ་ནས་ཡར་མོ་ཊ་འགྲོ་དགོས་ཀྱི་འདུག་བ། ཁོ་དེ་ལམ་ཁ་ནོར་ནས་འདི་ནས་མར་འགྲོ་འགྲོ་བྱེད་ཀྱི་ཡོད་རེད། ད་སྟེང་ཆེན། བྱས་ཙང་མཚན་ཡིན་ཙང་དེ་ཧ་གོ་འོང་དུས་ཡང་བསྐྱར་ཡར་ལྟ་ལོག་རྒྱག་འོང་དུས། ཨ་ནི་མཐའ་མ་དེར་འདི་སླེབས་པ་རེད། འདི། ད་འདི་སླེབས་དུས་ཁོ་མོ་ཊ་དེ་སྣུམ་རྫོགས་ནས་དོ་ག་རང་ལྷག་པ་རེད། ད་དེ་ནས་ནི་ང་ཚོ་གོམ་པ་བརྒྱབ་ནས་འགྲོ་ཡ་རེད། ད་འདི་ས་ཆ་གི་མིང་འདྲ་དེ་འདྲའི་ང་ཚོ་ཧ་གོ་མ་སོང་། མཚན་རེད་དྲི་ས་སུ་མི་འདུག་དྲན་གསོས་པ་ཅིག་ལ་འདི་མི་ཚང་གཅིག་ཡོད་རེད། ང་ཚོ་ཇ་གི་སྐད་སྒྲོག་བཟོས་མོ་ཊ་དེ་ར་བཀག་ནས་ཤིང་འདྲ་དེ་འདྲའི་སློང་མོ་རྒྱག་ཁོང་འགྲོ་དུས་དེ་མཚན་རེད། ཁོ་ཚོ་མི་ཚང་མ་ཉལ་དུ་ཡོད་རོ། ཁྱི་ངན་པ་ཞེ་པོ་དེ་འདྲ་སྐད་རྫིག་པོ་ཞེ་པོ་དེ་འདྲ་འདུག་འབྲོག་པ་འདྲ་བོ་རེད་ཤག་ད་དེ་ནས་ང་ཚོ་ལ་ལ་སོང་། དེ་ནས་ལམ་ཁ་ཡག་པོ་མ་ཤེས་པ་བྱས། ཨ་ནི་འདི་བ་བསྡད། ད་འདི་བ་ནས་མོ་ཊ་དེ་འགྲོ་ཡ་མེད་པ་ཆགས། དེ་ནས་བཟོ་དུས་ད་འདི་ནས་ང་ཚོ་ཁྲིད་མཁན་གྱིས་གོམ་པ་རྒྱབ་ཁྲིད་སོང་བ་རེད་བ། ཁྲིད་མཁན་ལ་དཔེ་ཆ་སྤྲད་རྒྱུ་རེད། ད་ཁོ་ག་ནས་ག་བར་འགྲོ་ཟེར་ཁྲིད་སོང་ན་དེ་འགྲོ་བསྡད་ཡ་རེད། ད་འདི་ནས་མར་ནུབ་ཕྱོགས་ལ་འགྲོ་དགོས་ཀྱི་འདུག་བ། ནུབ་ཕྱོགས་ལ་འགྲོ་དུས་འདི་ལ་ཅིག་འདུག་ད་འདི་དིང་རི་རྫོང་ཁོངས་གཏོགས་རེད་ཤག་འདི་ལ་ཅིག་མི་འདུག་ཡིན་འདི། ང་ཚོ་འདི་ནས་གོམ་པ་རྒྱག་ཡོང་ཡིན་ཟེར་ལབ་ཡིན་པ། དེ་ས་སྐྱ་རྫོང་དང་དིང་རི་རྫོང་གཉིས་ཀྱི་བར་གྱི་ས་མཚམས་འདྲ་བོ་རེད་ཤག་མཚམས་རྟགས་འདྲ་བོ། ཤར་ཕྱོགས་དེ་ས་སྐྱ་རྫོང་ཁོངས་གཏོགས་བྱས། ཨ་ནི་འདིའི་ཕན་ཆད་ཀྱི་ནུབ་ཀྱི་ཕྱོགས་དེ་དིང་རི་རྫོང་གི་ས་ཆ་རེད་འདུག་བ། དེ་ཚོ་ལ་དེ་བརྒྱབ་ནས་ང་ཚོ་ཡོང་དུས་འདི་བ་གྲོང་ཚོ་བཅས་བསྡད་ཡིན། གྲོང་ཚོ་དེ་ཉི་ཤར་ཟེར་ས་དེ་རེད་ཤག་ད་ཉི་ཤར་ནས་ང་ཚོ་ལ་དེ་བརྒྱབ་ནས་ཁོ་ཚོ་གྲམ་མཚོ་ཆུ་ལ་འགྲོ་དགོས་རེད་ཟེར་གྱི་འདུག་བ། ས་ཁྲ་ནང་ལྟ་དུས་དེ་ལ་གྲམ་མཚོ་ཟེར་བྲིས་ཀྱི་འདུག་ཁོ་རང་ཚོ་གི་གྲང་མཚོ་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་ད་གང་ལྟར་ལ་འདི་རྒྱབ་འདི་ནི་འདི་ལ་དེ་རྒྱབ་ཞལ་ལ་དཔེ་ལ་མཐོན་པོ་འདུག་ད། འོ་འདི་མཚོ་དེ་གི་རྒྱབ་དེ་བ་གྲོང་པ་ཅིག་འདུག་བ། དེ་བ་ཡོང་ནས་བསྡད། ད་འདི་ཉི་མ་གཅིག་ཡིན་ན་གཉིས་ཡིན་ན་གཅིག་བསྡད་ཡིན་བསམ་སོང་། ཁོ་ཚོ་ཆུའི་སྲིབ་གཞུང་དེ་ཡང་མཚོ་དེ་གི་སྟོད་དུ་བ་ཅིག་ཡོད་རེད་ཟེར་ནས་ཞེ་དྲག་དེ་བ་ཡར་འགྲོ་ཡ་ཡོད་མ་རེད་མ་གཏོགས་ཉེན་ཁ་ཡོད་རེད་ཟེར་ནས་ལབ་གི་འདུག་བ། ད་འདི་ཚོ་དཔེ་བདེ་རྒྱ་ཆེན་པོ་རེད་ཤག་ཞིང་ཁ་རྒྱ་ཆེན་པོ། འདི་ང་སྔོན་མ་ཡོང་དུས་འདི་ནས་ཡོང་། ང་ཚོ་སྔོན་མ་ཡོང་དུས་དབྱར་ཁ་ཟླ་བདུན་པ་ཡིན་མིན་དེ་འདྲ་རེད། ཡིན་ན་ཡང་རི་ལས་རྩྭ་ཟེར་གྱི་འདྲ་མི་འདུག་ཞིང་ཁ་ཡག་པོ་འདུག་རྗེས་མ་ང་ཚོ་མི་མགོ་19་ཡོང་ཡིན་ཟེར་དུས་སྐབས་དེ་དུས་དགུན་ཁ་རེད། དགུན་སྟོན་འདྲ་བོ། སྟོན་ཁ་གི་མཇུག་འདྲ་བོ་དེ་ག་རེ་ཟེར་ན། དབྱར་ཁ་དང་དེ་འདྲ་ཕྱིན་པ་ཡིན་ན་ཧི་མ་ལ་ཡ་གི་རྒྱུན་ནས་ད་གངས་རུད་རྒྱབ་ཡ་དང་རྡོ་རིལ་ཡ་དང་དེ་འདྲ་ཡོང་གི་རེད་ཟེར་གི་འདུག་སྟོན་ཁ་ས་ཕར་ཁེངས་འགྲོ་བའི་སྐབས་སུ་དེ་ཉེན་ཁ་ཆུང་བ་ཡོད་རེད་ཟེར། ད་འདི་ནས་ང་ཚོ་བོང་གུ་ལ་ནས་ཡོང་རེད་བ། སྐབས་དེ་དུས་མོ་ཊ་ནས་བབས་ནས་ད་འདི་ཉི་མ་གཉིས་གསུམ་གྱི་ཚུལ་གོམ་པ་རྒྱབ་ཡོང་མེད་འགྲོ། དེ་བར་དུ་ཡིན་དུས་ཅ་ལག་མང་པོ་ཞིག་ཁུར་ཡ་ཡོད་རེད། ཟ་ཡ་འཐུང་ཡ་མང་པོ་ཞིག་ཁུར་ཡོད་རེད་བ། བྱས་ཙང་ཁུར་ཐུབ་ཀྱི་མེད་ཡིན་ཙང་ལུང་པ་འདི་ལ་བོང་གུ་ལ་ཡང་འདུག་གླ་ཆ་ཆུང་ཆུང་རེད་ཤག་སྒོར་མོ་ལྔ་དྲུག་ཙམ་སྤྲད་ཀྱི་ནི་ཉི་མ་ཉིན་ལམ་རེ་རེ་ཚ་ལ་ཁོ་ཚོ་བོང་གུ་དེད་ནས་འགྲོ་གི་འདུག་ད་འདི་ནི་ཚོང་སྒོ་བཅས་བྱས་འདུག་དེ་བར་འགྲོ། ད་འདི་ནི་ང་ཚོ་ལྷོ་ཕྱོགས་ལ་འགྲོ་གི་ཡོད་རེད། འོ་ཆུ་དེ་ཕུ་ཆུ་ཟེར་དིང་རི་ནས་མར་བབས་ཡོང་མཁན་ཆུ་དེ་རེད་ཟེར་དེ་རེད། ཆུ་དེ་བརྒལ་ནས་ང་ཚོ་ཚོང་སྒོ་ཟེར་ཟེར་དེ་ཚུར་ཡོང་རེད་བ། ཆུ་དེ་དར་ཆགས་དེ་ཤ་སྤྱིར་བཏང་གི་ཆ་ནས་དཔེ་ཆུ་རྒྱ་ཆེན་པོ་ཡར་ཀླུང་གཙང་པོ་གི་ཆེ་ཆུང་འདྲ་བོ་ཡོད་ས་བསམ་ས་འདུག་ད་དར་དར་བ། ཨ་ནི་གཅིག་ནས་ཁ་ཤས་དར་གོང་ཟེར་ཡོད་བ། ད་མི་ཕར་མཆོང་ན་མཆོང་ཐུབ་ཚད་དེ་འདྲ། དེ་ནས་མར་བལྟ་ན་ཆུ་མཐོང་དེ་དེ་འདྲ་འདུག་ཐེངས་མ་གཅིག་དེ་འདྲའི་ནང་ལོགས་ནས་བོང་གུ་མར་ཟག་ནས། བོང་གུ་གཉིས་ཡིན་ཚད་ཀྱི་མར་གཅིག་གིས་གཅིག་ལ་འབུད་རྒྱག་འདྲ་བོ་བཏང་ཟག་ནས། མཐའ་མ་ད་ཡང་འཐེན་ཐུབ་སོང་མ་གཏོགས། ད་ཡང་སྐབས་བོང་གུ་བདག་པོ་དང་དེ་འདྲ་བྱེད་དུས་སྐྱ་སེང་པོ་འདྲ་བོ་བྱེད་ས་རེད་བསམ་ས་བྱུང་སྟེ་བོང་གུ་ད་ཡར་ལོངས་སོང་སྟེ་ང་ཚོ་ཅ་ལག་མང་པོ་འདི་ནས་མར་ཆུ་ཁྱེར་སོང་། ད་འདི་ནས་ང་ཚོ་ཇ་ཅིག་སྐྱེས་ནས་ད་འདི་ནས་ཚུར་ལོག་ཤོར་ཡོང་བ་རེད། ད་འདི་ནས་ཡར་ཞོལ་འགྲོ་ཡིན་ལུང་པ་རྒྱ་ཆེན་པོ་རྫོགས་ཡས་ཅི་མི་འདུག་ད། འདི་གྲོང་ཅིག་འདུག་གྲོང་པ་དེ་ང་ཚོ་ཉི་མ་གཅིག་བསྡད་ཡིན་པ། སྤྱིར་བཏང་ནས་དགོང་དག་ས་རུབ་ལ་མ་རུབ་ལ་འདིར་སླེབས་སོང་། དེ་ནས་གནས་ཚང་ཅིག་གཡར་ག་འགྲོ་དུས་མི་ཚང་སུ་སྒོ་ལམ་ལ་སོང་ན་སྒོ་མར་བརྒྱབ་ནས་ཁྱོན་ནས་ཡོང་བཅུག་གི་མི་འདུག་དེ་འདྲ་བྱས་ནས་གྲོང་པ་གི་རྒྱབ་ནས་ཡར་ཡར་འགྲོ་ཡོང་དུས་ལུག་རྫི་ཅིག་སླེབས་སོང་། ལུག་དེད་ནས་ཡོང་གི་འདུག་ ཁོ་ང་ཚོ་ལ་ཤ་འདྲ་ཚ་ཡིན་ན་ག་རེ་ཡིན་ན་ཁོ་ནི་བསྡད་ན་འགྲིག་གི་རེད་ཟེར། ལུག་རྫི་དེ་ནང་ལ་བསྡད། ལུག་རྫི་ཕོ་གསར་ཅིག་འདུག་སྐྱེ་དམན་དེ་ལོ་ཆུང་ཆུང་ཅིག་འདུག་སྤུ་གུ་གཉིས་ཡིན་ཚོད་ཅིག་འདུག་ཁོ་ཁང་པ་གཅིག་མ་གཏོགས་མི་འདུག་ད་ལུག་བཏགས་ས་ཅིག་ད་ཁོ་རང་མི་བསྡད་ས་ཅིག་ཁང་པ་ཆུང་ཆུང་ཅིག་མ་གཏོགས་མི་འདུག་སྟེ་གཏིང་ཡ་དང་གོན་ཡ་ཙོ་ཀྲོ་གི་བཟོ་འདྲ་མང་ཐག་ཆོད་འདུག་ཨ་ནི་ཐུག་པ་འདྲ་བོ་ཅིག་ཆང་དྲི་མ་འདྲ་ཁ་བསྡད་མཁན། ད་གནམ་གཤིས་གྲང་མོ་རུ་གྲང་པོ་ཚ་བོ་ཆགས་ཡོང་ཡ་ཅིག་ཞིམ་པོ་ཅིག་ང་ཚོ་ལ་ཁོ་གིས་ནི་སྤྲད་སོང་། ད་མེ་ཤིང་འདི་ཚོ་དེ་ལུག་གི་རུས་མ་འདྲ་བོ་དང་སྤོ་ཐོ་འདྲ་བོ་དེ་འདྲ་མ་གཏོགས་ཀྱི་ཤིང་ཆེན་པོ་དེ་འདྲ་དང་མཐོང་ཡ་མི་འདུག་ཁོ་གི་ལམ་ནས་ད་ང་ཚོའི་སྔོན་ལ་འདི་འདྲའི་རྒྱ་གར་ལ་འགྲོ་མཁན་དེ་འདྲའི་གི་མི་མགོ་བདུན་བརྒྱད་ཅིག་སླེབས་སོང་ཟེར། ད་དེ་ཚོ་གི་རྐུ་མ་བརྒྱབ། འདི་གི་ལྟོགས་འདུག་པ་ལ་དགོན་པ་ཅིག་འདུག་སྟག་ཟེར་ན་མི་འདུག་གྲོང་ཚོ་དེའི་ནང་ལ་དགོན་པ་ཆུང་ཆུང་ཅིག་འོ་དགོན་པ་དེའི་ནང་ལོགས་ལ་བཞག་དགོན་པ་ནང་ལོགས་ནས་རྐུ་མ་བརྒྱབ་བྱེད་འགའ་བྱེད་འཁྲུག་པ་བརྒྱབ་རེད་ཟེར། འོ་དེ་གི་ནི་ཁོ་ཚོ་གནས་ཚང་གཡར་ཡ་ལ་ཞེད་སྣང་བྱས་ནས་སྒོ་བརྒྱབ་དེ་རེད་ཟེར་གི་འདུག་ང་ཚོའི་གནས་ཚང་དེ་ལ་ཅིག་རྔན་པ་འདྲ་བོ། ཤ་འདྲ་བོ་དང་མར་འདྲ་བོ་ང་ཚོ་མང་པོ་ཁུར་ཡར་བསྡད་དེ། ཨ་ནི་བེ་ཤ་འདྲ་བལྟས་ཚེ་སྤྲད་དུས་ཁོ་ཞེ་པོ་དགའ་སོང་། སང་ཉིན་ཁོ་གི་ལམ་ཁ་བསྟན་ནས་ཁོས་དེ་བྱེད་མ་ཐུབ་གི་འདི་ནས་ལམ་ཁ་ནས་འགྲོ་མ་ཤེས་ནས་མི་མང་པོ་སྐོར་འཁོར་ནས་འདི་ཡང་བསྐྱར་ཡང་བསྐྱར་ཚུར་སླེབས་བསྡད་ཀྱི་འདུག་ཟེར། འོ་འདི་ནས་མང་པོ་འགྲོ་དགོས་ཟེར་བ། འོ་དེ་ལབ་ནས་ད་ཁོ་ཕྱི་ཉིན་མོ་ཞོགས་ཀས་ལུག་རྫི་དེ་གིས་ང་ཚོ་ལམ་ཁ་སྟེང་ཁྲིད་སོང་། ད་དུང་འདི་ནས་ཡར་ཁྲིད་དུས་ཁོ་ཚོ་རུ་བ་བསྡད་ས་དེ་དེ་ནས་མང་པོ་འདུག་ད་ནི་འདི་ས་ཁྲ་ནང་ལོགས་ལ་ཆུང་ཆུང་འདྲ་བོ་དང་དེ་མཐོང་གི་མེད། ས་དཔེ་རྒྱ་ཆེན་པོ་ཅིག་ཐག་རིང་པོ་འདུག་ད་ནི་གངས་རི་དེ་གི་ཟེ་ལ་ཁྲིད་སོང་། ད་འདི་གངས་ཀྱི་ཟེ་དེ་ནི་མི་མང་པོ་འདི་ནི་ཡར་ཡར་འགྲོ་དུས་རི་ཤར་རི་གཤོང་རི་དེ་གི་ནི་ལམ་ཁ་ནང་ནས་སྐོར་ར་འཁོར་ནས་ཁ་ཤས་ཕར་ལྷ་རྩེ་ལ་སླེབས་ནས། ཁ་ཤས་དིང་རི་རྫོང་ལ་སླེབས་ནས་ནི་རྒྱ་གི་ཟིན་དེ་ནི་ཡོང་དགོས་རེད་ཟེར། ད་ཁོ་འདི་ནས་ནི་ས་ཆ་གཞན་པར་མ་ལོ་འདི་ལུང་གཤོང་དེ་ལ་མར་སྐྱོད་ཟེར། ད་ཁོ་འདི་ཟེ་བར་ལ་ང་ཚོ་བྱས་ནས་ནི་ང་ཚོ་ལམ་ཁ་བསྟན་ཏེ་ཁོ་མར་ལོག་སོང་། ད་འདི་ནས་ཁོས་མཛུབ་གུ་བསྟན་ནས་མི་ལུང་གཤོང་དེ་ནས་མར་སྐྱོད་སོང་། ལུང་གཤོང་རིང་པོ་ཞེ་པོ་ཅིག་འདུག་འདི་ནས་མར་ལུང་པ་ལུང་གཤོང་ཅིག་འདུག་བ། ད་དེ་གི་ནང་ལོགས་ནས་མར་ཡོང་བ་རེད་བ། ང་ཚོ་འདི་ལུང་པ་བརྒལ་དགོས་པ་དེ་ལ། ཡར་ལུང་པ་གི་དཀྱིལ་དུ་བ་ལ་ཉི་མ་གཅིག་བསྡད། ང་ཚོ་ར་ཁང་གཅིག་ནང་འཛུལ་སོང་། འབྲོག་པ་གི་ར་ཁང་དེ་འདྲ་འདུག་བ། གནམ་གཤིས་གྲང་མོ་ཞེ་པོ་ཡོད་རེད་བ། འདི་ར་ཁང་དེ་ཚོ་ར་གི་ཆ་ལ་དཔེ་དྲོན་པོ་འདུག་བ། འདི་ར་རྫི་དེ་ཚོའི་ཤ་ཚ་དྲོད་འགྲོ་གི་འདུག་མ་དྲོད་ལབ་ན་ཕན་གི་མི་འདུག་ང་ཚོ་ནི་ཁོ་འུ་ཐུག་ནས་གྲང་དྲགས་ནས། འདི་ར་ཁང་ནང་འཛུལ་ནས་ར་གི་ཆར་ཉལ་དེ་རེད་བ། འབྲོག་པ་དེ་ཚོ་བྲོས་འགྲོ་དེ་ད་ཁ་ཤས་ཀྱིས་རྒྱ་སྐད་བཏང་ན་ཆི་ཤེས་ཟེར་ཞེད་སྣང་འདྲ་བ་བྱས། ཡིན་ན་ཡང་ད་མི་ཆགས་ནས་མཚན་ག་འགྲོ་འདི་འགྲོ་ཟེར་གྱི་མི་འདུག་རྒྱ་ག་སྐད་བཏང་མི་འདུག་ཞོགས་ཀས་ཡོང་ག་ལ་ག་དེར་ང་ཚོ་བལྟས་ཚེ་ཟ་ཡ་འདྲ་བ་དེ་འདྲ་རྔན་པ་འདྲ་བ་དུག་ལོག་འདྲ་བ་བཞག་ནས། དེ་ནས་ཡོང་ནས་འདི་མདོ་དེར་སླེབས་སོང་། མདོ་དེ་ནས་ད་ང་ཚོ་ཕར་ལྷོ་ནུབ་ཀྱི་ཕྱོགས་ལ་ཡོང་གི་ཡོད་རེད། འདུག་སེ་བྱས་ནས་ཡོང་དུས་འདི་སླེབས་སོང་། འདི་ཞོགས་ཀས་ཀྱི་སླེབས་སོང་། འདི་གྲོང་ཚོ་དེ་ལ། འདི་ལྕགས་ཀྱི་ང་ཚོ་བསྡད་དུས། འདི་གངས་འདི་ཚོ་ལ་བྱ་གོང་མོ་ཟེར་ཆོས་དེ་འགྲོ་བསྡད་ཀྱི་འདུག་གོང་མོ་འདི་ཚོ་གི་སྐད་རྒྱབ་འགྲོ་འདུག་ད་འདི་ཚོ་དཔེ་ཞིང་ཁ་རྒྱ་ཆེན་པོ་སྡེ་མང་པོ་འདུག་ད། ངས་བཀྲ་ཤིས་འཛོམས་ཟེར་བྲིས་ཀྱི། གྲོང་ཚོ་འདི་བཀྲ་ཤིས་འཛོམས་རེད་མི་འདུག་བཀྲ་ཤིས་འཛོམས་འདི་འདི་ཆུ་ཕར་ཚད་དེ་རེད་ཟེར། དེ་ཉེན་རྟོག་པ་དང་ཅིག་ལས་བྱེད་དེ་འདྲ་ཡོད་རེད། ཉེན་ཁ་ཡོད་རེད། གཟབ་གཟབ་བྱེད་དགོས་རེད་ཟེར་ནས་གྲོང་ཚོ་འདི་གི་མི་དེ་ཚོ་གི་ལབ་གི་འདུག་ད་འདི་ཚོ་ཚང་མ་དེ་དིང་རི་གི་ཁོངས་གཏོགས་རེད་ཤག་དིང་རི་ལ་ཕ་དྲུག་ཟེར་གྱི་འདུག་བ། ཕ་དྲུག་ཆུས་ཟེར་གྱི་ཡོད་རེད་ཟེར་གི། ད་དེའི་ཁོངས་གཏོགས་བྱས་ནས་བཀྲ་ཤིས་འཛོམས་དེ་ཕལ་ཆེར་རྒྱ་སྐབས་དེ་དུས་ཤང་དེང་སང་ང་ཚོ་ཡུལ་ཚོ་ལབ་གི་ཡོད་བ། ད་འདི་ནས་ང་ཚོ་ཆུ་དེ་དེད་ནས་ཆུ་དེ་ཕལ་ཆེར་ཇོ་མོ་གླང་མ་ནས་མར་རོང་པོ་གི་ཆུ་དེ་ཡིན་བསམ་སོང་། ཆུ་དེ་རང་དེད་ནས་ལ་ལ་འགྲོ་ཡོང་བའི་འདུག་ཟེར་ན་ལ་ལ་འགྲོ་ཡོད་གི། ད་ཆུ་དེ་འདུག་ནས་ལྷོ་གི་ཕྱོགས་ནས་བྱང་ནས་ཀྱི་མར་ཤར་གི་ཕྱོགས་འགྲོ་གི་ཡོད་རེད་བ། ད་ཇོ་མོ་གླང་མ་འགྲོ་མཁན་ཡིན་ན་ཆུ་དེ་དེད་ནས་འགྲོ་གི་འདུག་བ། ང་ཚོ་ཆུ་དེ་དེད་ནས་ཡར་ཚུར་ཡོང་ནས་དེ་ནས་འཕྲིན་མཁན་དེ་གི་རྫ་འབོ་ཡིན་ན་ཆི་ལབ་གི་འདུག་རྫ་འབོ་ཟེར་ཟེར་དེ་འགྲོ་ཡ་རེད། ད་འདུག་སེ་བྱས་ནས་ གང་ལྟར་འདིར་སླེབས་སོང་། ད་འདི་ཚོ་ཚང་མ་འབྲོག་པ་རེད་ཤག་འབྲི་དཔེ་མང་པོ་འདུག་གཡག་འབྲི་ཡག་དེ་འདྲས། འོ་འདི་གྲོང་ཚོ་དེ་ནས་སོང་སྟེ་ང་ཚོ་བསྡད་ས་ཁང་པ་དེ་ཚང་མ་མཐོང་གི་འདུག་ཁང་པ་གང་ལ་བལྟས་ཚེ་རེད་མ་གཏོགས་ཕལ་ཆེ་བ་ནི་མར་དོང་ནང་འདུག་བ། དེ་གི་དཔེ་གྲུང་པོ་རེད་ཤག་མ་གཏོགས་དོ། ཉི་མ་ལ་ཚ་བའི་རྗེས་སུ་རླུང་པོ་ཅིག་འདུག་གྲང་བ་ཅིག་འདུག་ཨ་ནི་ཁོ་ཚོ་གི་ཟོག་བཏགས་ས་འདྲ་བོ་དེ་མི་བསྡད་ས་ཕལ་ཆེ་བ་དེ་མར་དོང་འདྲ་བོ་བྲུས་ནས་འདི་རླུང་ག་ཚོད་བརྒྱབ་ན་ཡང་ཞེ་དྲག་དེ་མེད་པ། ད་རླུང་གི་སྒྲ་དེ་གོ་དེ་རེད་མ་གཏོགས། ང་ཚོ་འདི་ནས་ཡར་ཡོང་དུས་ཁོ་ཟོག་རྫི་རེད་འདུག་བ། ཁོ་ཐུག་སོང་། ཁོ་ནང་ལོགས་ལ་བསྡད་ན་འགྲིག་གི་རེད་ཟེར། ཁོའི་ཆ་ལ་ཡར་ཡོང་། ཁོ་རང་མི་གཅིག་གཅིག་པོ་རེད་ཤག་མི་གཅིག་གཅིག་པོ་རེད་འདུག་ཁང་པ་ཆུང་ཆུང་ཅིག་མ་གཏོགས་མི་འདུག་སྟེ། ང་ཚོ་མི་མགོ་19་ཡོད་ཚང་མ་ལ་གོན་ཡ་དང་གཏིང་ཡ་དེ་འདྲ་ཁོ་ལ་སྤྲད་ཡ་འདུག་ད། ཡང་ཐོག་པ་འདྲ་བོ་གི་ལྕགས་ཐབ་ཅིག་ནང་ལ་མེ་བཏང་ན་ད་འདི་བ་ཟོག་མང་པོ་རེད། ལྕི་བ་དང་དེ་འདྲ་སྤང་དེ་འདྲ་ཁོ་ཚོ་གི་མེ་ལ་བཏང་འདུག་མེ་ཤིང་བྱས་ནས། དཔེ་འབྲོག་པ་རྒྱ་ཆེན་པོ་རེད་ཤག་ད་འདི་ནས་ང་ཚོ་ག་བ་འགྲོ་གི་ཡོད་རེད་ཟེར་ན། ད་འདི་ནས་མར་ནུབ་ཕྱོགས་ལ་མར་ཟེར་དགོས་རེད་ག་ཕར་འགྲོ་གི་ཡོད་རེད། འོ་འདི་ཕྱིན་པ་རེད། འདི་སླེབས་སོང་། ད་འདི་ས་མིང་དེ་འདྲའི་ང་ཚོས་ཅིག་འགོ་ཚུགས་ཡོད་མ་རེད། ག་རེ་ཟེར་ན་འདི་མི་གཅིག་ཁྱེད་ཀྱི་མི་འདུག་བ། ས་དེ་གི་མིང་ག་འདྲ་ཡིན་མིན་དང་ངོ་སྤྲོད་བྱེད་མཁན་སུ་གཅིག་མེད་ཡིན་ཙང་ཅི་ཧ་གོ་གི་ཡོད་མ་རེད། ད་འདི་ངས་མར་ཆེ་རུ་བཏང་ཡོད་བ། ང་ཚོ་ཡོང་ས་གི་ལམ་ཁ་འདི་གི་འདི་ངས་རྟགས་བརྒྱབ་ཡོད། འདི་གང་འདི་ནས་འདི་མར་སྐྱ་ཤུར་ཤུར་ངས་ཀ་མོ་བྲག་ལག་པ་དེ་མཐོང་གི་ཡོད་ན་འདི་ནས་མར་ད་ལྟ་ཕུ་ཆུ་ཟེར་ཆུ་དེ་རྒྱུག་གི་ཡོད་རེད། ད་དིང་རི་དང་དེ་རྩིབ་རི་དང་ཁ་སང་ངས་རྩིབ་རི་ངོ་སྤྲོད་ཅིག་ཞུས་ཡོད། འོ་འདི་རྩིབ་རི་ཟེར་འདི་རེད། ནི་དིང་རི་རྫོང་། དེང་སང་གི་དིང་རི་རྫོང་སྔོན་མ་ཤེལ་དཀར་འདི་བ་རེད། གནའ་སྔ་མོ་གི་དིང་རི་དེ་འདི་འདི་བ་ལ་ཡོད་རེད་བ། ད་འདི་བ་ནས་གཞུང་ལམ་བྱས་ནས་ཕར་གཉའ་ལམ་ལ་འགྲོ་བསྡད་ས་དེ་རེད། ད་འདི་བ་ལ་འགྲོ་ཕོད་ཀྱི་ཡོད་མ་རེད། འགག་སྒོ་དང་དེ་འདྲ་མང་པོ་ཡོད་རེད་བ། བཏང་གི་ཡོད་མ་རེད། ད་ང་ཚོ་བཀྲ་ཤིས་འཛོམས་ནས་བྱས་ནས་བ་གསུམ་ནས་བྱས་ནས། དེ་ནས་ཆོས་འཛོམས་ཟེར་བའི་བཟོ་འདྲ་དེ་འདྲ་ད་གྲོང་ཚོ་གི་མིང་འདྲ་མི་འདྲ་ཡོད་རེད། དེ་ནས་རྫམ་པོ་ཟེར་ས་དེར་ཡོང་རེད། ད་རྫམ་པོ་ནས་ང་ཚོ་འདི་ཡར་འགྲོ་ནས་དགོས་ཡ་དེ་ད་ང་ཚོ་གྲུ་བཞི་ཡོང་གི་ཡོད་རེད་བ། ཇོ་མོ་གླང་མ་འགྲོ་མཁན་ཡིན་ན་འདི་ནས་འདི་ངའི་ལག་པ་མཐོང་འདུག་འདི་ནས་ཡར་དེད་ནས་འགྲོ་དགོས་འདུག་བ། ཇོ་མོ་གླང་མ་དེ་འདི་རེད་ཤག་འདི། ད་འདི་ནས་ཚོ་རྐང་པ་རྒྱབ་ནས་སྤྱིར་བཏང་མི་འགྲོ་ཐུབ་ཡོད་ས་མ་རེད། ད་གངས་འཛེག་མཁན་འདྲ་བོ་ཡིན་ན་ཇོ་མོ་གླང་མ་གི་ཞོན་ནས་ཚུར་ལ་བརྒལ་ཐུབ་ཡོད་ན་མ་གཏོགས་ཁེ། ཨ་ནི་སྤྱིར་བཏང་གི་འདི་བ་ལས་རོང་པོ་དགོན་དང་འདི་འདྲ་བྱས་ནས་རྒྱ་གི་བཀག་མཁན་དེ་འདྲས་དམག་མི་དང་ཉེན་རྟོག་པ་དེ་འདྲས་ཡོད་ལབ་འདུག་བྱས་ཙང་འདི་ནས་ཡང་ཇོ་མོ་གླང་མའི་ཕྱོགས་ལ་མ་ཡོང་བ་བྱས་ནས་འདི་ནས་འདི་ཕར་ཕྱིན། ད་འདི་ནས་འདི་ལུང་གཤོང་དེ་ནས་ཡར་ཡོང་བ་རེད། ལུང་གཤོང་འདི་རྒྱ་ཆེན་པོ་ཞེ་པོ་ཡོད་རེད་ད། ང་ཚོ་འདུག་སེ་བལྟས་པ་ཡོད་མ་རེད། འདི་ཡར་ཆེར་བཏང་བ་ཡིན་ན་དཔེ་རྒྱ་ཆེན་པོ། འདི་ནས་ཡར་ཉི་མ་ཁ་ཤས་ཀྱི་འགྲོ་བསྡད་ས་འདུག་བསམ་སོང་ད། འདུག་སེ་བྱས་ནས་ད་འདི་ལུང་གཤོང་དེ་ནས་ཡོང་དུས་ད་འདི་སླེབས་པ་རེད་འདི། འདི་ད་ད་ལྟ་དེང་སང་གི་དབང་དུ་བྱས་པའི་བལ་བོད་ཀྱི་ས་མཚམས་རེད་འདུག་བ། ད་འདི་བ་ནས་འགྲོ་ན་འདི་ཁོ་གཟར་པོ་ཡིན་ཙང་སྤྱིར་བཏང་མི་འགྲོ་ཐུབ་ཀྱི་ཡོད་མ་རེད། འདི་བ་སླེབས་པ་དེ་འདི་ནས་ཚུར་བོད་ནས་ཡོང་མཁན་འདྲ་བ་ཞིག་ཆ་མཚོན་པ་ཡིན་ན་གཡོན་ལག་ལ་ཚུར་འཛུལ་བ་ཡིན་ན་ནི་གཟར་པོ་དེ་འདྲ་མི་འདུག་ད་གངས་དང་འཁྱག་པ་རེད་དེ་མ་གཏོགས་ཀྱི་སྤྱིར་བཏང་ཆ་ནས་བྱས་ན་སྤང་འདྲ་བྱས་ན་དཔེ་བདེ་བོ་དེ་འདྲ་རེད་འདུག་བ། ད་འདི་སླེབས་ཚར་དུས། ཨ་ནི་བལ་ཡུལ་གྱི་ས་ཆ་སླེབས་ཚར་བ་རེད། ད་འདི་ནས་མར་མཐོ་ལ་ཡོང་ཡ་རེད། འདི་གི་གངས་རི་དེ་གངས་རི་མཐོ་བ་དེ་ཇོ་མོ་དབུ་ཡག་ཟེར་ཡ་དེ་རེད་ཤག་ས་ར་ནང་ལྟ་དུས། སྐབས་དེ་དུས་ང་ཚོ་ངོ་ཤེས་ཀྱི་ཡོད་མ། ཇོ་མོ་གླང་མའི་ཡར་ནང་ནས་འགྲོ་དགོས་རེད་ཟེར་ཡ་ཆེ་རེད། ཇོ་མོ་གླང་མ་དེ་ངས་ད་འདི་ངོ་སྤྲོད་ཞུས་ཡིན་པ། ཇོ་མོ་གླང་མ་དེ་ག་བ་འགྲོ་སོང་། ཇོ་མོ་གླང་མ་འདི་འདི་རེད་བ། ད་ང་ཚོ་འདི་འདི་ནས་ཡོང་བ་རེད། ད་འདི་ནས་མཐོ་ལ་འགྲོ་དུས་འདི་འདི། འདི་ང་ཚོ་ཞོགས་ཀ་ཅིག་སླེབས་སོང་། ཞོགས་ཇ་ཅིག་གིས་བསྡད་ནས་དེ་སྐྱིད་པོ་འདྲ་བོ་བྱས་འདུག་ས་ཆ་དེ། སྤང་འདྲ་ཡོད་བྱས། ཨ་ནི་འདི་ཕ་བོང་དང་རྡོ་དེ་འདྲ་ལ་མང་དུ་བྲིས་ཡོད་པ་དང་། ཨ་ནི་མི་ཚང་དེ་ཚོ་རླུང་རྟ་བཙུགས་བསྡད་པ་དེ་ནི་སྐྱིད་པོ་འདྲ་བོ་ཅིག་འདུག་ད་ཤ་པགས་གི་དེ་རེད་འདུག་བ། ད་དེ་ནས་ང་ཚོ་ཐོ་ལ་ཅིག་ཡོང་དུས། ད་ཉི་མ་ཁ་ཤས་ཡོང་ཡོད་རེད་ད། ད་འདི་བ་ཅིག་སླེབས་སོང་། ད་དྲན་པ་གསོ་ཡ་ཅིག་དང་ནམ་ཡང་བརྗེད་མེད་ཡ་ཅིག་ནི་འདི་ནི་ང་ཚོ་འདི་ལ་སླེབས་སོང་། འདི། འཁྲུལ་ཞིག་རིན་པོ་ཆེ་དགོན་པ། ཐུབ་བསྟན་ག་རེ། ཆོས་གླིང་རེད་ག་རེ་དེ་ཟེར་གི་འདུག་བ། ད་འདི་འགྲོ་དགོས་རེད་ཟེར་འདི་བྲིས་སོང་རེད། ད་འདི་མ་སོང་བ་ཡིན་ན་ང་ཚོ་ཚང་མ་ཟ་ཡ་རྫོགས་ནས། ད་འདི་ཤི། འདི་མ་སླེབས་ཀྱི་བར་དུ་ལ་བལ་ཡུལ་ས་ཆ་ལ་ཕལ་ཆེར་ཉི་མ་བདུན་བརྒྱད་ཅིག་འགོར་ཡོད་རེད། ས་གཟར་པོ་ཞེ་པོ་ཅིག་བླུག་ཡ་མེད་འགྱུར་ལག་རེ་བརྒྱབ་ན་མཐོ་རེ་ཅིག་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ས་དེ་ཚོ་རྩུབ་པོ། ས་ཆ་ཁ་ཤས་ནས་ཡང་མཚན་མ་གཏོགས་ཉིན་གུང་འགྲོ་ཡ་ཡོད་མ་སྲིད་པའི་བཟོ་འདྲ་བོ་ད་དེ་འདྲའི་གི་རྙོག་དྲ་ཞེ་པོ་འདུག་འདི་སླེབས་དུས་ད་དགོན་པ་ཚོགས་ཚོགས་དེ་ཤག་དགོན་པ་དེ་ནང་ཅིག་འགྲོ་ཡིན། དགོན་པ་དེ་གིས་ང་ཚོ་ལ་ཇ་དང་བག་ལེབ་དེ་འདྲ་སྤྲད་སོང་། ཇ་བོད་ཇ་དེ་འདྲ། དེ་སྔོན་ལ་ཁ་ལག་མེད་ནས་ཉི་མ་མང་པོ་སོང་ཡིན་ཙང་ད་ཇ་དེ་ཞིམ་པ་ཅིག་འདུག་བག་ལེབ་དེ་ཞིམ་པ་ཅིག་འདུག་དེ་ནས་འབྲས་དཱལ་འདྲ་བོ་དང་ཚལ་དེ་འདྲ་ག་རེ་ཡིན་ན་ད་སྤྲད་སོང་། ད་ང་ཚོ་ཟོས་ཡིན། དེ་ཉི་མ་གཅིག་ཙམ་བསྡད། ད་བསྡད་ས་གི་ཁང་པ་དེ་འདྲའི་དམིགས་བསལ་མེད་གསུངས་འདུག་ང་ཚོ་མི་མང་པོ་རེད། གཡས་གཡོན་བསྡད་ན་འགྲིག་གི་རེད། ཨ་ནི་ཟ་ཡ་འཐུང་ཡ་དེ་དུས་ཚོད་དུས་ཚོད་ལ་ཁོ་ཚོས་སྤྲད་གི་རེད་ཟེར་ནས་བྱམས་བརྩེ་མེད་འདྲ་བླ་མ་བཅས་ཀྱིས་གསུངས་འདུག་ང་ཚོ་ཉི་མ་གཅིག་ཙམ་བསྡད། ཁ་ལག་སྤྲད། ཇ་སྤྲད། ད་དེ་གི་ཚང་མ་བྱས་སོང་། ཨ་ནི་འགྲོ་རན་ཁ་དེ་ལ་མི་རེ་རེ་ལ་འབྲས་ད་ཀི་ལོ་2་ཙམ་མེད་འགྲོ། ད་མང་པོ་འཁྱེར་ཐུབ་གི་མ་རེད་བ། ཨ་ནི་ཁུག་ཡིན་ཟེར་ཚེ་ཚང་མ་ལ་སྤྲད་སོང་། ང་ཚོ་འབྲས་དེ་ཚོ་ལེན། ད་འདི་ནས་མཐོ་ལ་འགྲོ་ཡ་རེད། མཐོ་ལ་འགྲོ་དུས་ད་ཉི་མ་ཏོག་ཙམ་འགོར་སོང་། ད་ས་ཆ་འདི་ཚོ་བོད་ས་ཆ་འདྲ་བོ་དཔེ་སྐྱིད་པོ་འདུག་གཡག་དེ་ནས་མཐོང་ཡ་འདུག་ད་དྲན་གསོ་བ་ཅིག་ལ་གནམ་ཐང་འདི་གི་འཁྲིས་དུ་བ་ཅིག་སླེབས་སོང་། འདི་ཆུ་ཕ་སེ་དེ་ནས་མར་གབ་ཤེས་ཡོང་ཡིན་ས་རེད། ཕར་ད་གནམ་ཐང་ནང་མཐོང་བསྡད་པའི་བཟོ་འདྲ་ཅིག་འདུག་ད་དེ་ནས་མར་ཡང་མཚན་འདྲ་ཅིག་ལ་འགྲོ་ན་ག་བ་འགྲོ་གི་ཡོད་ཡིན་ན། དེ་ནས་ང་ཚོ་ཞེ་དྲག་མགོ་ཚོས་མ་སོང་། སྦ་སི་ཡོད་ས་ཅིག་སླེབས་འདུག་བ་མཚན། ས་ཆ་ད་ལྟ་ས་ར་ནས་མར་བལྟས་ན་ངོས་ཟིན་མི་འདུག་ག་བ་ག་བ་ཡིན་ན་ཁོ་མཚན་སོང་འདུག་བ། དེ་ནས་སྦ་སི་ནང་ལ་ཉི་མ་གཉིས་ཙམ་ཅིག་ལ་འགྲོ་རེད། སྦ་སི་སྒུག་ཐོ་ཅིག་ནང་ལོགས་ལ། དེ་མཐའ་མ་དེ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་སླེབས་སོང་། ད་དེ་ག་ནས་ག་ནས་ཡོང་ཡོད་མེད་ངས་མགོ་ཚོས་མ་སོང་། ད་སྦ་སི་ག་ནས་ག་བ་འགྲོ་བསྡད་ཀྱི་ཡོད། འདི་བལ་ཡུལ་གྱི་སྣེ་ལེན་ཁང་དེ་རེད། འདི་སྣེ་ལེན་ཁང་གསར་པ་དེ་རེད། སྐབས་དེ་དུས་རྙིང་པ་དེ་རེད་བ། ལོ་རབས་90་པའི་ནང་ལ་རེད། རྙིང་པ་དེ་ག་བ་ཡོད་ན་མགོ་ཚོས་མ་སོང་། ང་ཚོ་རྙིང་པ་འདི་ནས་ད་མཆོད་རྟེན་མཇལ་ཁ་ཐེངས་མ་གཅིག་འགྲོ་ཡིན། དེ་མ་གཏོགས་ཕྱིར་སོང་ན་ཟིན་ནས་ཕར་རྩིས་སྤྲད་འགྲོ་རེད་ཟེར་བའི་བཟོ་འདྲ་ཞེད་སྣང་ཚ་བོ་ཞེ་པོ་བཤད་ཡ་འདུག་ཡ། སྣེ་ལེན་ཁང་འདི་ནི་མི་གང་ང་ཚོ་སླེབས་དུས་ཁང་པ་ནང་ལོགས་བསྡད་ས་མི་འདུག་ཕྱི་ལོགས་དུ་བ་དང་ཁང་པའི་ཐོག་ཁ་དང་ཕར་རོ་ཏི་དེ་འདྲ་འཚང་ཁ་བརྒྱབ་བསྡད། དེ་ནས་ད་ལས་བྱེད་ཡོད་རེད་བ། སྣེ་ལེན་ཁང་ང་ཚོ་བོད་པ་ལས་བྱེད་ཀྱིས་ཡང་སྦ་སི་ཅིག་གི་ནང་ལོགས་ལ་ནི་ལྡི་ལི་སྣེ་ལེན་ཁང་ལ་རྫོང་སོང་། འོ་ལྡི་ལི་སྣེ་ལེན་ཁང་འདི་རེད། ལ་དྭགས་བོདྡྷ་བི་ཡ། འདི་ལ་དྭགས་བོདྡྷ་བི་ཡ་རེད་བ། དེ་ཆུ་དེ་ཡ་མུ་ན་གཙང་པོ་རེད། དེང་སང་རྒྱས་ནས་ཞེ་པོ་ཆགས་ཤག་ལབ་འདུག་བ། ཡ་མུ་ན་གཙང་པོ་དེ་གཅིག་རྒྱས་ཡོང་དུས་ལ་དྭགས་བོདྡྷ་བི་ཡ་དེ་གི་ཚང་མ་ཆུ་ནང་ནུབ་འགྲོ་གི་རེད། ད་ཁང་པ་རྩ་འོག་མ་དེ་ཚོ། འདི་བོདྡྷ་བི་ཡ་ལ་དྭགས་ཀྱི་ལྷ་ཁང་ཡོད་ས་དེ་འདི་རེད། འདི་གི་རྒྱབ་ལོགས་འདི་བ་ཅིག་ལ་ཡོད་རེད། སྣེ་ལེན་ཁང་དེ། ཡང་སྣེ་ལེན་ཁང་འདི་ཅིག་བེ་སི་མེན་འདྲ་བོ་ཅིག་དང་དེ་འདྲ་འདུག་ཚང་མ་མི་གིས་གང་ནས། ཨ་ནི་དེ་གི་ལམ་ཁ་མི་འགྲོ་ས་གི་ལམ་ཁ་དེ་བ་ལ་ཉལ་བསྡད་ཤག་མཚན་ཡིན་ད་ཉལ་དུས་དེ་ནས་ཉལ་ནས་སྒུག་འདུག་ད་འདི་ནས་ཡར་རྡ་རམ་ས་འགྲོ་ཡི་རེད་བ། རྡ་རམ་ས་སྦ་སི་ཅིག་ནང་ད་འདི་ནས་ཡར་ཕྱིན་ནས། ད་དེ་ག་འདྲས་འགྲོ་གི་ཡོད་མེད་དེ་ཞུ་མི་དགོས་པ་བྱས། གང་ལྟར་རྡ་རམ་ས་འདི་སྣེ་ལེན་ཁང་ནས་འདི་བ་ཅིག་ལ་ཡོད་རེད་བ། ཇོ་གོ་པ་ར་རོ་ཌི། སྐབས་དེ་དུས་འདི་འདྲའི་གི་ གྲ་རྒྱས་པོ་དེ་འདྲ་ཡོད་མ་རེད། གཟིམ་ཆུང་ཡོད་ས་དེ་ཕལ་ཆེར་འདི་རེད་བསམ་གྱི་འདུག་དགོན་པ་དང་རྣམ་རྒྱལ་ར་བ་དེ་བསྟན་འདུག་བ། ཨོ་འདི་ནི་ཡར་གྱི་འདུག་བ་ལི་ཏི་བ་སོ་ཧོ་ཊེལ་དེ་འདྲ་བྱས། འདི་ནི་ལམ་ཁ་ཅིག་ཡར་ཡོད་རྒྱུ་གི་བར། སྣེ་ལེན་ཁང་འདི་བ་ཅིག་ལ་ཡོད་རེད། ཐར་འདོད་གླིང་གི་འོག་ཏུ་བ་ཅིག་ད་འདི་ནས་ཡར་མེག་ལོར་གན་ཇི། འདི་ནས་ཕར་བ་སོ་ཧོ་ཊེལ། འདི་དེ་རེད་ཤག་གཙུག་ལག་ཁང་ནས་མར་འོག་ལ་འགྲོ་ས་དེ། འདི་བ་རྒྱ་གར་གྲོང་པ་འདྲ་གྲོང་ཚོ་འདྲ་གཅིག་ཡོད་བ། འདི་ལྷ་རྒྱལ་རི་བྱས། ད་འདི་བོད་གཞུང་གི་དེ་ནས་གངས་སྐྱིད་རེད་འདུག་ཨ་ནི་སྨན་རྩིས་ཁང་དང་དེ་ཕྱོགས་དེ་ཕར་བྱས། འོ་དེ་འདྲའི་འདྲ་བྱས་བྱས་ནས་ཡོང་བ་རེད། དེ་མང་པོ་ཞུ་དགོས་སྐད་མི་འདུག་ཡ། ད་འདི་ཚོ་ཚང་མ་ལས་ཞིབ་ཕྲ་གི་པར་དང་བརྙན་འདི་དེ་ནས་བཟོ་ནས་དགོས་ན་དུས་ཚོད་དང་ཇི་ལྟར་ཅིག་ཡོང་གི་མི་འདུག་ད་ཞོག་ཞོག་འདྲ་བ་ཅིག་ངས་ཚོད་ལྟ་བྱས་ནས་ཡོང་ལུགས་ཡོང་སྟངས་གཙོ་བོ་ད་ཧི་མ་ལ་ཡ་གི་རི་བརྒྱུད་ནས་ས་ཆ་ག་ནས་ཚུར་ང་ཚོ་གོམ་པ་རྒྱག་ཡོང་ཡོད་མེད་དེ་གཙོ་བོ་འདྲ་བ་ཅིག་ཡིན། དེ་ནས་འདྲ་བ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།